ཡ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་སྐད་གོ་གི་ཡོད་ཀྱི་ར། ལམ་ཁ་ལ་འགྲོ་གི་འགྲོ་གི་བཟོ་དགོས་ཐུག་སོང་། ད་ཨེ་མར་ཇེན་སི་རེད་ཅིག་ཁེལ་སོང་ཡ། ད་ངས་ད་ཅི་ལའིབ་འགྲོ་ནི་མི་མང་པོ་ཅིག་ལ་བཤད་ཤེས་ཡིན་ར། ད་ཁ་ཤས་ཅིག་གིས་ཨ་ཅག་ལའིབ་སེབ་བྱེད་ལབ་ཡོད་ར། ཨིན་སི་ཊ་གྷ་རམ་འགྲོ་ཡིན་ན་ང་ལའིབ་ནང་འདྲ་མ་འདྲ་ལབ་ཡིན། ཇོག་ཚོང་ཡིན་ནས་མི་ལ་བརྙས་བཅོས་མི་མིང་བཏོན། སུ་ཡིན་བརྙས་ཁྱི་ཇོག་ཚོང་ཡིན་ནས་ལབ་ཡིན་དང་། ཚང་མ་ལེན་གྱི་ཡོད། བ་དེ་ཡུ་ཊུབ་ནང་ཚང་མ་ཐེབས་ཏེ་བླུག་ཡས་མ་ར། So that's why ངས་བི་ཌི་ཡོ་དེ་སེབ་བྱས་མེད་ར། མི་མང་ཆེ་གིས་ང་ལ་མེ་སེ་ཇི་བཏང་གི་འདུག་གཅིག་གིས་གཅིག་གིས་ཅིག་ཉན་ར། ཨ་ནི་འདྲ་རོ་རུམ་གོ་སོ་འགྲོ་ལབ་ཀྱི་ཡོད་ས་ར། ཨ་ནི་ཡ་ཚེ་རིང་སྐུ་མཁྱེན་བི་ཌི་ཡོ་ཅིག་བཟོས་དང་། ང་ཚོ་ལྟ་ཡ་ར་མ་སོ་ཨེ་འགྲོ་ལབ་འདུག་ད་ཕའི་ནལ་ལི་སྐད་ཆ་དེ་ག་འདྲ་འགྲོ་ཅིག་རེད་ལབ་ན། ད་ད་ལྟ་ཉེ་ཆར་ཀོན་ཊོ་ཝར་སི་ཅིག་ཁྱོད་རང་ཚོ་གོ་བསྡད་ཀྱི་འདུག་ཨ་ཡ། བུ་མོ་གཅིག་ད་བུ་གཅིག་ག་ཅིག་པེ་ཤ་ཁྱེར་ནས་བྲོས་རེད། ག་རེ་དགའ་བོ་བྱེད་ཆང་ས་རྒྱབ་སི་ཀེམ་བྱེད་རེད་སི་ཀེམ་བྱེད་རེད་སི་ཀེམ་བྱེད། སོ་སོ་ལ་འོ་དེ་ས་ཆ་དེ་ལ་བཞག་ནི་ར། ད་ལྟ་ད་ཁྱོད་རང་ཚོ་ང་རང་གི་བསམ་ཚུལ་རོ་བྱིན་ད། བི་ཌི་ཡོ་བཟོ་མཁན་སྣ་ཁ་མང་པོ་རེད་ཚང་མ་ལེགས་མེད་ར། ད་ས་ཆ་ཁ་ཤས་ཅིག་ལ་ར་སོ་སོ་ལ་བཞག་ཅིག་ར། ཅིག་བསམ་བློ་བཏང་ད་ཨ་འདི་ཏིས་ལོ་ཇིག་འགྲོ་མཐོང་གི་ར། ཨ་དར་ཝའིས་ང་ད་ལྟ་ང་རོ་བྱིན་ན། གལ་སྲིད་ཁྱོད་རང་ཚོ་བུ་མོ་འདི་འཚོལ་གོ་ར་ད་ར། བུ་མོ་འདི་འཚོལ་ནི་རག་ནི་ག་རེ་བྱེད་དགོས། ལ་ད་འཚོལ་ནི་རག་ནི་ག་རེ་བྱེད་དགོས། བུ་འདི་མཉམ་དུ་རང་ཅག་བསྡད་ཀྱི་རེད། བསྡད་ཀྱི་མ་རེད་ག་རེ་བྱེད་ན་ན་མོ་ལ་དགའ་བོ་ཡོད་རེད་ལབ་ཀྱི་འདུག་ཨ་ད་བི་ཌི་ཡོ་ཁྱོད་རང་ཚོ་སྒྲུབ་གནང་ལབ་ད། མོ་ལ་དགའ་བོ་ཡོད་ན་རེད། མོ་ལ་ག་རེ་ད་པེ་ཤ་འདི་ལོག་ནི་ལོག་རོ་ཨ། ཨ་དར་ཝའིས་བུ་མོ་འདི་ད་ལྟ་ཁོ་ག་ཅིག་མི་ཚེ་ནང་དགོས་རྒྱུ་ཡོད་མ་རེད། དགོས་ཡ་ཡོད་མ་རེད། ད་ད་ལྟ་རོ་བྱས་ན་ཁ་སང་འདི་ནི་མ། ཁོ་རང་ཚོ་སྐོར་ར་བརྒྱབ་ནས་གཅིག་གིས་གཅིག་གཅིག་གིས་གཅིག་གཅིག་གིས་གཅིག་སྐོར་ར་བརྒྱབ་ནས། ཊི་བེ་ཊན་ཚེ་རིང་ལ་ལབ་འགྲོ་ལ་ཡིན་ཟེར་ར། ཕའི་ནལ་ལི་ངའི་རྩ་ལ་བི་ཌི་ཡོ་ཁ་ཤས་ཅིག་སླེབས་ས་ཡ། བི་ཌི་ཡོ་ཁ་ཤས་ཅིག་སླེབས་འདུག་བི་ཌི་ཡོ་དེ་ནང་ལ་ག་རེ་ཅིག་འདུག་ལབ་ན། བུ་མོ་དེ་ཕ་ཇོ་ཁྱིམ་མཚེས་རེད། ཨ་ནི་མོ་སྔོན་མ་ནས་ལས་ཀ་ལ་འགྲོ་གི་ཡོད་ལབ་ཟེར་ར། ད་ད་ལྟ་ཁ་ཚུར་ང་མོ་ན་ནི། ཨ་ནི་ཁང་པ་ནང་བསྡད་བསྡད་ཀྱི་འདུག་ཁང་པ་ནང་བསྡད་བསྡད་འདུག་ཨ་ནི་མོ་ནང་ལ་གཅིག་པོ་བསྡད་འདུག་གོ་འདུག་ཕ་ཇོ་བུ་དེ་གཅིག་པོ་རེད་འདུག་ད་ད་ལྟ་བུ་ཀེས་བྱུང་ས་དེ་ཀོན་ཊོ་ཝར་སི་འགྲོ་ས་བྱོས་ར་བུ་དེ་ཁོ་ག་ཞིག་ཁོ་ད་མོ་བལ་ཡུལ་ནས་རེད་འདུག་ཨ་ཡ། བལ་ཡུལ་ནས་ཡིན་ན། མི་དེ་ཚོ་ལ་ཡོད་ཡ། ང་ཚོ་ལ་ཡོད་ཡ། གཞིས་ཆགས་བ་ལ་གཞིས་ཆགས་བ་ལ་ཚང་མ་གཅིག་པ་རེད། ནོར་ཐོག་ལ་ནོར་ཐོག་ལ་ཚང་མ་གཅིག་པ་རེད། ཤར་ནུབ་ཚང་མ་ལ་ཡོད་ང་ཚོ། འོ་འགྲོ་ཨ་ནི་མོ་བལ་ཡུལ་ནས་ཡིན་འདུག་ཨ་ནི་ཁོ་གི་སེམས་པ་ལ་ད་བུ་མོ་འདི་མཐོང་བ་དང་ཊི་གར་བྱས་དང་། བུ་མོ་འདི་བལ་ཡུལ་ནས་ཡིན་པ་ཧ་གོ་ན་ང་རང་ཚོ་བལ་ཡུལ་མི་ཚང་མ་སྡུག་ཅག་མཐོང་ཡ་བྱོས་ཨེ་འགྲོ་ཅིག་ཚོར་བ་ཅིག་སླེབས་འདུག་གོ་འདུག་ཨ་ནི་ཁོ་མོ་ལ་ཉེ་བཙལ་ཡོད་ཟེར་རྟག་པ། གོ་དང་དུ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 ང་། ད་ཉི་མ་ཅིག་རྟག་པ་ད་ལྟ་འདི་བི་ཌི་ཡོ་འདི་ད་ལྟ་རང་ཁྱེད་ཚོ་སྐད་ཆ་འདི་ཝའི་རལ་ཆགས་རེད་བར་འདི་ར་ཟླ་བ་གཉིས་སྔོན་ནས། ད་འདི་སྔོན་ལ་ག་ཚོད་བྱུང་ཡོད་ག་རེ་ཨ་གོ་ར། བུ་མོ་འདི་ལ་ཟླ་བ་གཉིས་སྔོན་ནས་བྱུང་ཤག་ར། གྱང་རྡུང་བསྡད་ཀྱི་འདུག་ལ། ཨ་ནི་མོ་གྱང་རྡུང་དེ་ནས་གར་འགྲོ་ཡིན་ན་བསམ་སོང་ས། ཨ་ནི་ལྟ་ག་འགྲོ་ཡིན་ས་ཉི་མ་ཅིག་སྒེའུ་ཁུང་ནས་འདྲ་ལྟ་ཡ་འགྲོ་བི་ཌི་ཡོ་ཅིག་བླུགས་འདུག་ར་དེ་ངས་སྟོན་དགོས་ར་དེ་ལ། བི་ཌི་ཡོ་དེ་ནང་ལྟ་ད་ར་གྱང་རྡུང་དེ་ཤག་དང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 ་རྡུང་དེ་ཤག་དེ་འདི་རྗེས་འདི་ད་པར་གཞན་པ་ཅིག་བསྐུར་ལྟ་ད། གྱང་ལ་རྡུང་དང་མ་རྡུང་རྡུང་ར་གྱང་ཚང་མ་ཁྲག་བཟོས་ཤག་ཨེ་འདྲ་ཐོན་འདུག་ར། འདི་རྗེས་ནེག་སི་དེ་ལ་ཁོ་སྒོ་མང་པོ་རྡུང་། ད་གྱང་མང་པོ་རྡུང་སྒོ་སྐད་རྒྱབ་བྱེད་ཀྱི་ཡོད་ཟེར་ར། མོ་སྒོ་ཕྱེ་ནས་དེ་ལྟ་ཐོ་ལྟ་ས་ནས་མོ་གི་བི་ཌི་ཡོ་བཟོས་འདུག་ར། ཨ་འདི་བཞིན་ལྟ་ཐོ་ལྟ་ནི་ཁོ་སྟོད་རང་མ་ལབ་ར། སྟོད་ལ་གང་གོས་མི་འདུག་ཨ་ཡ། མོ་ག་ལ་ཨེ་འདྲ་གོ་རུ་རྒྱུག་ཤ་ལོན་ལས་བྱུང་། བུ་མོ་ལ་ངས་འདི་གཅིག་པུ་ཡིན་འདུག་སྐད་རྒྱག་ཡིན་ར། ད་བི་ཌི་ཡོ་ཁ་ཤས་ལ། གོ་བ་ལོག་པ་མ་ལེན་པ་བྱས་མི་དེ་ཧོབ་ཏ་མི་ནི་སླེབས་འདུག་ད་ཅིག་འདི་སྔོན་ལ་མོ་ལ་ཞེད་སྣང་ངོ་སྤེམ་བྱེད་འདུག་ད་མོ་གི་འདི་ཚང་མ་ཡ་མེད་དང་། ད་ད་ལྟ་དེ་ལ་ཀོན་ཊོ་ཝར་སི་ཨེ་འདྲ་བྱུང་འདུག་མོ་གི་ད་ག་ལ་འོ་རེད། ཁོ་རྒྱུག་ཤ་ནི་མོ་སྐད་རྒྱབ་ཞུ་ངུ་ད། ད་བསམ་བློ་བཏང་ད་གལ་སྲིད་སི་ཅུ་ཨེ་ཤན་འདི་ལ་ཁྱོད་རང་ཚོ་ལ་བཞག་ད་ཁྱོད་རང་ཚོ་ངོ་ཤེས་ཤིག་མེད་ད་མི་གཅིག་ར་སྟོད་རང་མ་ར་ཁྱོད་རང་ཚོ་ནང་ལ་སླེབས། སྒོ་རྡུང་ནང་ལོགས་འཛུལ་ག་སླེབས་ན་ཨ་ནི་ཁྱོད་རང་ཚོ་ག་རེ་ཚོར་བ་སླེབས་ས། འོ་དེ་འགྲོ་མོ་གི་སྐད་རྒྱབ་ངུ་དགོས་ཡ་རྒྱུ་མཚན་དེ་འོ་དེ་རེད། སྐད་རྒྱག་ཡ་རྒྱུ་མཚན་ར། བི་ཌི་ཡོ་དེ་བཞག་གོ་ར། ད་ང་རང་ཚོ་བོད་རིགས་སྤུན་ཟླ་ལ་འོ་ར། བོད་རིགས་སྤུན་ཟླ། བོད་པ་ལབ་ན་ག་འདྲ་ཡོད་ལ་ད་བྱམས་སྙིང་རྗེ་ལབ་ངེས་དེ། དང་པོ་ག་ལི་དོ་པི་ཡོ་རི་ཊི། ད་འོ་དེ་འདྲ་བོ་རེད། བུ་མོ་དེ་དངོས་གནས་ཨེག་ཛམ་པལ་ལབ་ཡ་ཅིག་ད་འོ་དེ་བུ་མོ་དེ་རེད། བུ་མོ་དེ་ག་ལབ་འདུག་ཨོ་པི་ལིས། ད་ང་རུ་ཊོ་ཊ་ལི་སྐོར་ར་རྒྱག་ནས་མེ་སེ་ཇི་སླེབས་ར། ཨ་ཅག་ད་ང་ཚོ་ཀོལ་བྱེད་སྐད་ཆ་བྱེད་ར་ང་གཉིས། ཨ་ཅག་ང་རང་ལ་བརྙས་བཙལ་ཡ་དང་བརྙས་བཙལ་ང་གང་མི་འདུག་ས། ཅོ་ཅོ་འདི་སྡུག་དཀའ་ངལ་ཞུ་སྡུག་ཅག་ཅིག་ནས་འགྲོ་བསྡད་ཡོད་ས་རེད། ཁོ་ལ་སྨན་བཅོས་ཅིག་བྱེད་ཐུབ་ན་སྨན་ཁང་ཅིག་གཏོད་ཐུབ་ན་ད་ཁོ་ལག་པ་གྱང་རྡུང་རྡུང་གཉིས་ཀྱི་ལག་པ་ཚང་མ་ཁྲ། ད་ལག་པ་ག་ཚོད་མ་བཟོས་ཡོད་ཀྱི་རེད། ཨ་ནི་དེ་ནང་ཚོ་ཧ་མ་གོ་ས་ལ་གར་གར་བྱེད་ཡོད་ཀྱི་རེད། ཅོ་ཅོ་དེ་ལ་སྙིང་རྗེ། ཅིག་ལྟ་ངན་ཅིག་དགོས་འདུག་ང་རང་ཚོ་བོད་རིགས་སྤུན་ཟླ་གཅིག་གིས་ཧ་གོ་ན་ཅིག་བྱེད་རུང་ཨ་ངེད་ཀྱིས་མོ་ལ་ཉེན་རྟོག་པ་ལ་ཀོལ་བྱེད་དགོས་ར་ལེ། ཉེན་རྟོག་པ་ལ་ཀོལ་བྱས་ནས་ཉེན་རྟོག་པ་ལ་ཨ་ནི་ཁོ་ཚོ་གིས་སྨན་ཁང་བཏང་དགོས་ན་སྨན་ཁང་བཏང་ཚང་མ་བྱེད། ཨ་ཅག་མཚན་གྱི་ཆུ་ཚོད་ཞོགས་སྔ་པོ་ཆུ་ཚོད་4 པ་ཡོད། ཀོལ་བྱེད་ཡིན་ས་ཉེན་རྟོག་པ་ལ་ཁོ་མང་པོ་འགོ་འདུག་འུ་ཐུག་གྲི་ཁྱེར་ནས་སླེབས་ཕྱིན་ཟེར་མོ་བཤད་དོ། སྐད་བཏང་བྱེད་འདུག་གོ་འདུག་ཉེན་རྟོག་པ་གིས་ཚུར་ཕྱེད་ཀ་སྒུག་གོ་གོ་མ་ཕེབས་རང་ཡ་མེད་དང་འགྲོ་ཤག་འདི་ནི་མ་སོ་ཤལ་ལ་ལ་ཡིན་ས། སོ་ཤལ་ལ་ལ་ནི་སོ་ཤལ་གྱི་གང་ཡིན་དེ་དེ་གི་མི་འདུག་ལ། སོ་སོ་སྐད་ཡག་པོ་མ་ཤེས་ཏིས་ད་འོ་དེ་གི་ཡིན་གྱི་རེད་ར། ང་ཆག་ཏོ་མག་ཏོ་ལ་ནི་ཕ་ཆོ་དེ་ཡ་རྒྱག་མ་ར། ཡ་རྒྱག་ཡོད་ས་མ་ར་མོ་ལ། ད་དེ་ནི། འདི་བིལ་ཌིང་འདི་ནང་བོད་པ་མང་པོ་ཡོད་ཟེར། ད་དེ་བིལ་ཌིང་གི་བོད་པ་ཚང་མ་ལ་ཡིན་ས། ད་རེ་ཚེ་གཉིས་ཚེ་ལ་ན་གཅིག་གིས་གཅིག་ཚང་མ་ཧ་གོ་གི་རེད་ས། བིལ་ཌིང་འདི་ཟླ་བ་གཉིས་སྐད་ཆ་རྙིང་པར་འདུག་སྐད་ཆ་གསར་པ་འདྲ་བོ་རེད་མི་འདུག་ཡ། ཨ་ནི། སྐད་བཤད། སུ་ཡང་རོགས་པ་བྱེད་ག་སླེབས་མ་སོང་ལ། སྐད་ཆ་དྲང་པོ་བཤད་ན་ར་བོད་པ་སུ་ཡང་སླེབས་མ་སོང་ལ། ད་ལྟ་བར་དུ་མོ་འགྲོ་བ་ཡིན་ན། གྲོགས་མོ་ནང་ཉག་འགྲོ་གི་ཡོད་ལ་ས། འུ་ཐུག་ནི། དེ་སོ་སོ་ནང་ལ་དེ། ང་དཀའ་ངལ་དེ་དཀའ་ངལ་མཐོང་གི་མི་འདུག་ལ་ས་བུ་མོ་དེ་གི་ར། ད་ང་འདི་ལེགས་མེད་ད་བུ་མོ་དེ་ལ་ཁོ་གི་ཨ་ཊེག་དཀར་འདུག་ལེགས་མེད་ད་ཡ། སྐད་ཆ་ཡག་པོ་ཅིག་ཉན་མ་ཤེས། དེ་དཀའ་ངལ་དེ་ང་རང་དཀའ་ངལ་མཐོང་གི་མི་འདུག་ལ་ས། ང་ག་མེད་འགྲིག་འགྲོ་གི་རེད་ས། ཁོ་དཀའ་ངལ་དེ་ཆེན་པོ་རེད་ཤག་ས། ཁོ་ལ་སྐུ་ཅིག་སྨན་ཁང་ཅིག་གཏོད་འདུག་ན། ཁོ་ལ་ཅིག་རོགས་པ་བྱེད་ཐུབ་ན་ལས་ཆོག་ད་ངས་ཁོ་མིང་དེ་བསྡད་བཞག་གོ་ར། ཨ་ནི་ཁྱེད་རང་ཚོ་གལ་སྲིད་ངོ་ཤེས་ཀྱི་ཡོད་ན། གཅིག་གིས་གཅིག་ལ་འབྲེལ་བ་བྱས་ནས་དེ་ས་ཆ་དེ་ལ་སྤུ་གུ་ཨེ་འདྲ་འདྲ་བོ་ཅིག་འདུག་ང་རང་ཚོ་ཧ་གོ་གི་ཡོད་ན་པི་ལིས། འགྲོ་ནི་ར། ཁྱེད་རང་ཚོ་གྲོགས་པོ་ཡིན་ན་རེད། ཕ་ཡུལ་གཅིག་པ་ཡིན་ན་རེད་ད། ང་རང་ཚོ་བོད་རིགས་སྤུན་ཟླ་བརྩིས་ནི་ར། རོགས་པ་ཅིག་བྱེད་ག་འགྲོ་ན་ཡག་པོ་འདུག་ར། ད་ང་འདྲ་བོ་ཡིན་ན་ད་ལྟ་སྨན་ཁང་ཨེ་པོན་མེན་འགྲོ་བསྡད་ཡོད་ར། སྨན་ཁང་གི་ལས་ཀ་དེ་ཚར་དང་། ང་ལ་ཡོད་དེ་ལས་ཀ་ཡོད་ར། ང་སང་ཉིན་འགྲོ་དགོས་བསམ། གལ་སྲིད་སང་བར་དུ་དེ་རིང་དགོང་དག་བར་དུ་ཁོ་རོགས་པ་ཅིག་སླེབས་ན་སླེབས་ར། མ་སླེབས་ན་སང་ཉིན་ང་ག་རན་ཊི་འགྲོ་ཡིན་ས་ཕུར་བུ་ལ་ར། ད་རིང་ད་ང་འགྲོ་ལོང་མེད། སྨན་ཁང་དང་འདི་ཅལ་རོགས་པ་ལས་ཀ་ཅིག་ཡོད། ཅ་ལག་རྒྱག་ག་འགྲོ་ཡོད། ཨ་ནི་འོ་ཅི་ནི། འདི་དཀའ་ལས་ཁག་པོ་ཆགས་རེད་ཤག་ཨ་ནི་འདི་ལན་འདི་ཡིན་གཅིག་མིན་གཅིག་སྤྲད་རེད་ཤག་ར། ཨ་ནི་འདི། བུ་དེ་གི་ཁ་བྱང་པའི་ངས་དེ་བཞག་གོ་ར། ཨ་ནི་ཁྱོད་རང་ཚོ་ལ་ངེད་ཀྱི། ཁོ་ག་ཅི་མིང་ངས་དེ་བཞག་གོ། དཔལ་ལྡན་རྡོ་རྗེ་འདྲ་བོ་ཅིག་རེད་ཤག་ར། ཡི་ཙི་རེད་ག་རེ་ཡེ་ག་རེ་ཡེ། ད་ཅིག་བྲིས་འདུག་དཔལ་ལྡན་རྡོ་རྗེ་རེད་ཤག་ར་ཁོ་མིང་། ད་སུ་གི་ངོ་ཤེས་ཀྱི་ཡོད་ན། ད་འདི་ལ་ཅིག་འགྲོ་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ར། དེ་ག་རང་ཡིན། དེ་རིང་གི་བི་ཌི་ཡོ་དེ་གང་མང་མང་ཅིག་བཀྲམ་རོགས་བྱེད། ཨ་ནི་བུ་མོ་དེ་ཚེ་དང་དེ་ཚོ་གཡུག་ཤོག་དེ་ཟིན་ག་ར། བུ་དེ་ལ་ལྟ་ད་ར་དཀའ་ངལ་སེལ། ང་རང་ཚོ་རྐུ་མ་ཡིན་ན་རེད། མ་རབས་ཡིན་ན་མ་བིན་བྱེད་མཁན་ཡིན་ན་རེད། ཇག་པ་ག་འདྲས་དང་ག་འདྲས་ཡིན་ན་སོ་སོ་འགྲམ་ལ་སླེབས་ན་དགའ་གི་དེ་དགའ་གི་མི་འདུག་ཡ། ཨི་རི་ཊེཊ་བྱེད་ཀྱི་འདུག་ཨ་ནི་ཁོ་ལ་ད་ལྟ་དགོས་ཡ་དེ་བུ་མོ་དེ་མ་རེད། ཁྱོད་ཚོ་འཚོལ་དགོས་ཡ་བུ་མོ་དེ་འཚོལ་དགོས་མ་རེད། བྱེད་དགོས་ཡ་ཁོ་ལ་རོགས་པ་བྱེད་ན་ཡག་པོ་འདུག་ཁོ་ད་ལྟ་པེ་རིས་ཀྱི་ཛོན་ལྔ་པ་དེ་མ་རེད་ཅེ་ད། ཨ་ནི་ཁ་ཤས་ཀྱིས་out of Paris, out of Paris, out of Paris མ་རེད་དེ། ཛོན་ལྔ་པ་ནང་ལོགས་ལ་རེད། ཨོ་ཀེ། ཡ་ཡ། ཨ་ནི་ཚང་མ་ལོ། གང་མང་མང་བྱེད་དེ་བི་ཌི་ཡོ་དེ་ཤེར་བྱེད་རོགས་གྱིས། ང་རང་ཚོ་སྤུན་ཀྱག་བུ་ལ་རོགས་པ་ར་འདི་ཡོད། ད་དཀོན་མཆོག་ཞེས་བ་ལ་འདི་འདྲ་སྐད་ཀྱིས་ཞེས་ཞེས་ག་ནི། ཡ་ཡ། ཨ་ནི་ཚང་མ་ལ་མཇལ་ཆོག་པ་བྱེད།